ལྷན་རྒྱས་གཟིགས་མོ་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་གི་དྲ་བརྙན་གསར་འགྱུར་ཁག་གི་ནང་། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་མང་ཚོགས་ནས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་ནས་གངས་སྐྱིད་བར་གྱི་ལམ་བཟོའི་ལས་ཀའི་ནང་མཉམ་ཞུགས་གནང་ཡོད་པ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཨ་རིའི་པི་རིན་སི་ཊོན་སློབ་གྲྭ་ཆེན་མོའི་ནང་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་རྒྱུའི་འཛིན་བྱང་ཉུང་ཤས་ཤིག་རྒྱང་ཤོག་དྲ་ལམ་གྱི་ཐོག་ནས་བཙོང་རྒྱུ་ཡིན་པའི་གནས་ཚུལ་བཅས་བཤད་ཀྱི་ཡིན། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་མང་ཚོགས་ནས་དེ་རིང་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་ནས་གངས་སྐྱིད་བར་གྱི་ལམ་བཟོའི་ལས་ཀའི་ནང་མཉམ་ཞུགས་གནང་གི། དེ་ཡང་སང་ཉིན་ཕྱི་ཚེས་17ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་རྡ་རམ་ས་ལའི་ཀ་ཅ་རི་ཧི་མ་ཅལ་གཡུལ་རྩེད་སྤོ་ལོའི་རྩེད་ཐང་དུ་རྒྱ་གར་དང་ཝེ་སི་ཨིན་ཌི་ཡན་ཞེས་པའི་རྒྱལ་ཁབ་གཉིས་བར་གྱི་རྒྱལ་སྤྱིའི་གཡུལ་རྩེད་སྤོ་ལོའི་འགྲན་བསྡུར་ཐོག་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཆེད་ཕེབས་གནང་སྐབས་གོང་ཞུས་ཀྱི་གཞུང་ལམ་དེ་བརྒྱུད་གནང་གི་ཡོད་པས། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྣེ་ཁྲིད་འོག་རྡ་སའི་ཁུལ་གྱི་ས་གནས་མི་མང་བཅས་ནས་ཆེད་མངགས་ཕེབས་ལམ་དུ་གད་སྙིགས་གཙང་སེལ་དང་ལམ་བཟོའི་ལས་འགུལ་དེ་སྤེལ་བ་ཞིག་ཡིན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རིང་མིན་ཁ་ན་ཌ་དང་ཨ་མི་རི་ཀའི་ཁུལ་དུ་ཕྱི་འབྱོར་མཛད་འཆར་གྱི་ཁོངས་ནས། ཨ་མི་རི་ཀའི་ཤར་ཕྱོགས་ནིའུ་ཇར་སི་མངའ་སྡེའི་ནང་ཆགས་པའི་པི་རིན་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་རྒྱུའི་འཛིན་བྱང་ཉུང་ཤས་བཅས་རྒྱང་ཤོག་དྲ་ལམ་གྱི་ཐོག་ནས་མང་ཚོགས་ལ་མཁོ་སྤྲོད་གནང་རྒྱུ་ཡིན་པ་མཐོ་རིམ་སློབ་གྲྭ་དེས་གསལ་བསྒྲགས་བྱས་འདུག། I want to see the Dalai Lama to learn more about the connections between religious and intellectual curiosity. I'm interested in the question of Tibetan independence. I read Freedom in Exile a long time ago, and it changed the way I thought about the world. I visited Tibet about 8 years ago. དེ་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཕྱི་ཟླ་10པའི་ཚེས་28ཉིན་སྙིང་སྟོབས་འཕེལ་རྒྱས་ཅེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་རྒྱུའི་མཛད་འཆར་ཞིག་ཡོད་ཅིང་། བཀའ་སློབ་ཞུ་བར་བཅར་རྒྱུའི་འཛིན་བྱང་ཟླ་བ་སྔོན་མའི་ནང་ཐོག་མར་འགྲེམས་སྤེལ་བྱེད་སྐབས་དུས་ཡུན་སྐར་མ་འགའ་ཤས་ཀྱི་ནང་རྫོགས་ཡོད་པ་མཐོ་རིམ་སློབ་གྲྭ་དེའི་མགྲིན་ཚབ་པས་གསུངས་གི། སྔ་ས་ནས་མཐོ་རིམ་སློབ་གྲྭས་ཟུར་འཇོག་བྱས་པའི་ཁོངས་ནས་འཛིན་བྱང་ཁག་ཅིག་ཕྱི་ཟླ་10པའི་ཚེས་21ཉིན་གྱི་ཕྱི་དྲོ་དྲ་རྒྱའི་ཐོག་ཐོ་གཞུང་བཀོད་དེ་རྒྱང་ཤོག་གི་ལམ་ནས་མཁོ་སྤྲོད་གནང་རྒྱུ་དང་། མི་གཅིག་གི་ངོས་ནས་འཛིན་བྱང་གཅིག་ལས་མང་བ་ཐོ་འགོད་བྱེད་མི་ཆོག་པ་བཀོད་འདུག། རྒྱང་ཤོག་ཐོབ་མཁན་ཚོར་གློག་འཕྲིན་བརྒྱུད་ལན་སྤྲད་རྒྱུ་དང་། ཕྱི་ཚེས་24ཉིན་འཛིན་བྱང་དངོས་སུ་ལེན་ཆོག་པའི་གསལ་བསྒྲགས་བྱས་ཡོད་ལ། དེ་བཞིན་༸གོང་ས་མཆོག་གི་མང་ཚོགས་ཀྱི་བཀའ་སློབ་དེ་མཐོ་རིམ་སློབ་གྲྭ་དེའི་དྲ་རྒྱའི་ཐོག་ཐད་གཏོང་གནང་རྒྱུ་ཡིན་པ་རེད། ཡང་མང་ཚོགས་ཀྱི་བཀའ་སློབ་གསུང་བཤད་མིན་པའི་མཛད་འཆར་གཙོ་བོ་གཞན་ཞིག་ནི་པི་རིན་སི་ཊོན་མཐོ་རིམ་སློབ་གྲྭའི་ནང་གི་དྲང་བདེན་ཞེས་པའི་སློབ་མ་ཁག་ཅིག་དང་ལྷན་དུ་མཐོ་རིམ་སློབ་གྲྭ་དེའི་རྩ་འཛིན་དམིགས་ཡུལ་དེ་རྒྱལ་ཁབ་ཀྱི་དོན་དུ་སྲི་ཞུ་དང་རྒྱལ་ཁབ་གཞན་ཚང་མའི་དོན་དུ་ཞབས་ཞུ་བྱེད་པའི་བརྗོད་གཞིའི་ཐོག་བགྲོ་གླེང་གི་ཚོགས་འདུ་དབུ་འགོད་དུ་ཞབས་སོར་འཁོད་གནང་མཛད་ཀྱིན་པ་རེད། བདུན་ཕྲག་སྔ་མའི་ནང་ཕྱི་རོལ་དུ་ཡོད་པའི་རྒྱ་ནག་དམངས་གཙོ་ཚོགས་པའི་མཉམ་འབྲེལ་ཚོགས་འདུ་ཐེངས་12པའི་ཐོག་བོད་མིས་གཙོས་བྱས་པའི་ཚོགས་པ་ཁག་13གིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་དེའི་ཐོག་ལ་རྒྱབ་སྐྱོར་གྱི་དོན་ཚན་ལྔ་བཏོན་ཡོད་པའི་སྐོར་བློ་བཟང་གིས་ཞིབ་ཕྲའི་གནས་ཚུལ་ངོ་སྤྲོད་གནང་གི་རེད། ད་རིང་གི་དམིགས་བསལ་གྱི་གསར་འགྱུར་ནང་། བདུན་སྔོན་མ་ཡི་ནང་ལ་ཕྱི་རོལ་དུ་ཡོད་པའི་གི་རྒྱ་ནག་དམངས་གཙོ་ཚོགས་པའི་མཉམ་འབྲེལ་གྱི་ཚོགས་འདུ་ཐེངས་12པ་གི་ཐོག་ནས་ཧོང་ཀོང་གི་དམངས་གཙོ་གི་ལས་འགུལ་དེ་ཡི་ཐོག་ལ་རྒྱབ་སྐྱོར་གྱི་དོན་ཚན་ལྔ་བཏོན་ཡོད་པ་དེ་ད་རིང་རྣམ་པ་ཚོ་ལ་འགོད་ཀྱི་ཡིན། དེ་ནས་ད་རིང་ཚོགས་འདུ་དེ་ཡི་གི་ཚོགས་གཙོ་དང་རྒྱ་ནག་གི་དམངས་གཙོ་དོན་གཉེར་བ་གྲགས་ཅན་ཝེ་ཅིན་ཧྲེང་གིས་དོན་ཚན་ལྔ་པོ་དེ་གསལ་བསྒྲགས་བྱས་ཡོད་པ་རེད། ཁོང་གིས་གསུངས་པའི་གི་དོན་ཚན་དང་པོ་དེ་ང་ཚོ་གི་ཧོང་ཀོང་ནང་གི་སློབ་ཕྲུག་དང་མི་མང་རྣམས་ཀྱི་གི་མིང་དོན་མཚུངས་པའི་གི་འོས་འདེམས་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་དང་གུས་བཀུར་ཡོད། ཁྱེད་རྣམ་པ་ཚོ་གི་རང་གནས་ཀྱི་ཁེ་ཕན་དང་འགན་ལེན། དེ་བཞིན་གདུག་རྩུབ་ཅན་ལ་གདོང་ལེན་བྱེད་པ་དེ་དྲང་བདེན་དང་ཁྲིམས་མཐུན། འགྲོ་བ་མི་ཡི་གི་དཔལ་ཡོན་དང་འཕེལ་རྒྱས་ཀྱི་ཁ་ཕྱོགས་ཤིག་རེད། ད་རིང་གི་དཔའ་ངར་ལྡན་པའི་གི་ཧོང་ཀོང་གི་སློབ་ཕྲུག་དང་མི་མང་ཚོ་ཡི་ལ་གནས་ཁུག་རུས་པའི་གཏིང་ནས་གི་རྒྱབ་སྐྱོར་ཡོད། གཉིས་པ། ད་རིང་གི་ལས་འགུལ་དེ་ཡི་གི་ཧོང་ཀོང་ནང་གི་མི་མང་ས་ཡ་བདུན་ཅིག་གི་རང་དབང་དང་ལ་རྒྱ་བཅས་ལ་འགག་རྩ་ཞིག་རེད། ཧོང་ཀོང་གི་ས་གནས་སྲིད་དབང་དང་ཉེན་རྟོག་པ་ཚོ་ཡིས་རང་ཚོད་བཟུང་ནས་གི་མི་མང་གི་འདོད་ཕྱོགས་དང་ཧོང་ཀོང་མི་མང་གི་བདེ་འཇགས་འགན་སྲུང་ཐུབ་པ་བྱེད་དགོས་པ་དེ་ང་ཚོ་གི་རེ་བ་ཞུ་གི་ཡོད། དེ་བཞིན་མི་མང་དགྲ་བོ་ལྟར་གི་ངོས་འཛིན་བྱེད་རྒྱུ་མེད། སྲིད་དབང་སྒེར་གཅོད་ཀྱི་ལག་ཆ་ཞིག་ཀྱང་ཆགས་མི་རུང་། གསུམ་པ། ང་ཚོ་གི་རྒྱ་ནག་སྲིད་དབང་ལ་བཤད་རྒྱུ་གཅིག་ལ། ད་རིང་གི་ཧོང་ཀོང་ནང་གི་གནས་ཚུལ་དེ་89གི་དོན་རྐྱེན་དང་། དེ་བཞིན་བོད་དང་ཤར་ཏུར་ཀི་སི་ཐན་བཅས་ཀྱི་ནང་ལ་གདུག་རྩུབ་ཅན་གཅིག་གི་དྲག་གནོན་གྱི་ཉེས་པ་བསགས་བཞག་པ་དེ་ཁྱེད་རྣམ་པ་ཚོ་གི་ཡང་བསྐྱར་མི་བསགས་པའི་གི་རེ་བ་ཡོད་པ་མ་ཟད། ཧོང་ཀོང་ནང་གི་དམངས་གཙོ་གི་ལས་འགུལ་དེ་ཡི་གི་ནང་ནས་འཛིན་བཟུང་བྱས་པའི་གི་མི་སྣ་རྣམས་འཕྲལ་དུ་ནས་གློད་གྲོལ་གཏོང་དགོས། ལྷག་པར་དུ་རྒྱལ་ཁབ་གཅིག་ལ་སྲིད་ཇུས་གཉིས་ཟེར་བའི་གི་ཁས་ལེན་བྱས་པ་དེ་ལག་བསྟར་བྱེད་དགོས། དེ་བཞིན་དབྱིན་ཇི་དང་རྒྱ་ནག་གཉིས་བར་ལ་གསལ་བསྒྲགས་བྱས་པའི་གི་གཞི་རྩ་ཡི་ཁྲིམས་དོན་ཁག་ལ་སྲུང་བརྩི་བྱེད་དགོས། དེ་ཡི་གི་ཐོག་ནས་ཧོང་ཀོང་མི་མང་གི་དམངས་གཙོ་ཡི་ལས་འགུལ་ལ་འགན་ལེན་བྱེད་དགོས། བཞི་པ། ད་རིང་གི་ཧོང་ཀོང་ནང་གི་མི་མང་ཚོ་ཡི་གི་དམངས་གཙོ་ལུགས་དང་མཐུན་པའི་གི་ཐོག་ནས་མི་རེ་ལ་འོས་ཤོག་རེ་འཕེན་ཆོག་པའི་གི་རེ་བ་དེ་ནི་རྒྱ་ནག་གི་མི་མང་ཚང་མ་གི་རེ་བ་ཡིན། ང་ཚོ་གི་འབོད་སྐུལ་ཞུ་རྒྱུ་ཞིག་ལ། འཛམ་གླིང་ནང་གི་ཤེས་ཡོན་ལྡན་པའི་གི་མི་སྣ་རྣམས་ཀྱི་གི་ཐབས་ལམ་འདྲ་མིན་གི་ཐོག་ནས་ཧོང་ཀོང་ནང་མིང་དོན་མཚུངས་པའི་གི་འོས་ཤོག་འཕེན་རྒྱུ་ཡི་ལས་འགུལ་དེ་ཡི་ཐོག་ལ་རྒྱ་ནག་དམངས་གཙོ་ཅན་དུ་འགྱུར་བའི་གི་མདུན་སྐྱོད་ཞིག་ཡིན་པས། དེ་ཡི་ཐོག་ལ་འབད་བརྩོན་གནང་བའི་གི་རེ་བ་ཞུ་རྒྱུ་ཡིན། ལྔ་པ། ང་ཚོ་གི་ཛ་དྲག་གི་ཐོག་ནས་རྒྱལ་སྤྱི་ཡི་སྤྱི་ཚོགས་ནང་ལ་རང་དབང་དམངས་གཙོ་ལ་དགའ་བའི་གི་མི་མང་རྣམས་ཀྱི་གི་ཧོང་ཀོང་གི་དམངས་གཙོ་ལས་འགུལ་དེ་ཡི་ཐོག་ལ་དོ་སྣང་བྱས་ནས་གི་ཧོང་ཀོང་མི་མང་ལ་ངེས་པར་དུ་རྒྱབ་སྐྱོར་བྱེད་དགོས། དེ་བཞིན་ཧོང་ཀོང་མི་མང་གི་ཚེ་སྲོག་འགན་ལེན་དང་གཞི་རྩ་ཡི་ཐོབ་ཐང་ལ་བརྩི་སྲུང་དང་འགན་ལེན་ཐུབ་པ་བྱེད་རྒྱུ་དེ་ཡིན། དེ་ནི་ལྷོ་ཤར་ཨེ་ཤེ་ཡ་ཁུལ་གྱི་གི་བརྟན་ལྷིང་དང་ཞི་བདེ་གི་ཐོག་ལ་ནུས་པ་ཇེ་ཡོད་དུ་གཏོང་དགོས་ཅེས་འཁོད་ཡོད་པ་རེད། གོང་ཞུས་ཀྱི་དོན་ཚན་ལྔ་པོ་དེ་ཡི་གི་ཐོག་ལ་ཕྱི་རོལ་དུ་ཡོད་པའི་གི་བོད་མི་གཙོས་པའི་གི་ཚོགས་པ་13་གི་མཉམ་འབྲེལ་གི་ཐོག་ནས་གསལ་བསྒྲགས་བྱས་པ་ཞིག་རེད། ཨ་ནི་ང་བློ་བཟང་ཆོས་འཕེལ་ཡིན། བློ་བཟང་ལགས་ལ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་རིང་གི་གསར་འགྱུར་ཁག་མུ་མཐུད་ཉན་རོགས་ཞུ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་བོད་དུ་གཟིགས་སྐོར་དུ་ཕེབས་ཕྱོགས་ཐད་རྒྱ་ནག་གཞུང་དུ་བཀའ་བསྡུར་གནང་བཞིན་ཡོད་པར་གསར་འགོད་ལྷན་ཚོགས་ཤིག་གི་ཐོག་གསུངས་གི། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་གསར་པ་ཛའིད་ཧུ་སིན་མཆོག་གིས་རེས་གཟའ་ཕུར་བུའི་ཉིན་སུད་སི་གྲོང་ཁྱེར་ཇེ་ནི་ཝར་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་ཐོག་རྩ་བའི་ཆ་ནས་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་བོད་དུ་ཕེབས་རྒྱུར་མོས་མཐུན་བྱས་ཡོད་པར་བརྟེན། རྒྱ་ནག་གཞུང་དུ་བཀའ་བསྡུར་གནང་མུས་ཡིན་ཅེས་གསུངས་ཡོད་པ་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག་ཁོང་ནི་དེ་སྔ་ཇོར་ཌན་གཞུང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཡིན་ཞིང་། འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་འགན་བཞེས་ཏེ་གཟའ་འཁོར་6་ཙམ་ལས་སོང་མེད་པ་རེད། ཁོང་བོད་ཙམ་མིན་པར་རྒྱ་ནག་གི་ས་ཁུལ་གཞན་ཁག་ཏུ་ཡང་འཚམས་གཟིགས་གནང་རྒྱུའི་ཐུགས་འདུན་ཡོད་པ་གསུངས་ཡོད་ཀྱང་། ཤར་ཏུར་ཀི་སི་ཐན་ནང་ཕེབས་མིན་གསལ་ཁ་གང་ཡང་གསུངས་མེད་པ་རེད། ལི་ཐང་ཁུལ་དུ་བོད་མི་ཚོས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་བཀའ་དྲིན་རྗེས་དྲན་གྱི་ཉིན་མོ་སྲུང་བརྩི་རྒྱས་པ་ཞིག་ཞུས་ཡོད། ཞིབ་ཕྲའི་གནས་ཚུལ་ང་ཚོའི་གསར་འགོད་པ་བསོད་ནམས་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ཕྱི་ཟླ་10་པའི་གི་ཚེས་12་ཉིན་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་མདོ་ཁམས་ལི་ཐང་མགོ་ལོག་ཡུལ་མི་ཚོས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཚོགས་ཆེན་དུ་མི་མང་ཕོན་ཆེན་དུ་འདྲ་འདུ་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཐོས་གྲོལ་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་པར་གཉིས་མཉམ་དུ་སྒྲིག་ཤོག་ཏུ་བསྒྲགས། ཆོས་ཕྱོགས་ཀྱི་ཕྱག་འཚལ་ཡ་དང་མཆོད་འབུལ་གཟབ་རྒྱས་ཞུས་ཡང་འདུག་པས། དེ་གི་སྐོར་ལ་སེར་སྨད་དགེ་བཤེས་བློ་དགའ་ནས་ངོ་སྤྲོད་གནང་སྟེ། ད་ལོའི་ཕྱི་ཟླ་10་པའི་གི་ཚེས་པ་12་ཉིན་མོ་འདི་ལ་ཡང་མདོ་ཁམས་ལི་ཐང་མགོ་ལོག་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་འབྲེལ་བྱས་ཏེ། ཨ་ནི་སྐབས་དེ་དུས་མི་མང་ཕོན་ཆེན་པོ་ཞེ་པོ་ཅིག་འདུ་འཛོམས་བྱས་བྱས། སྐབས་དེ་དུས་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཉམ་དུ་བཞག་བྱས་ནས། ཨ་ནི་ས་གནས་མི་མང་དེ་ཚོ་གིས་བང་སྒྲིག་བྱས། ཨ་ནི་ཁ་བཏགས་ཕུལ་ཡ་དང་། ད་ག་ནང་བཞིན་གྱི་མང་ཚོགས་ཀྱིས་ཕྱག་དང་མཆོད་འབུལ་གཟབ་རྒྱས་དུ་བྱས་ནས་ཞུས་བཞག། ད་དུང་འབྲེལ་ཡོད་དགེ་བཤེས་བློ་དགའ་གྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཉིན་མོ་སྲུང་བརྩི་གནང་བ་འདི་ད་ལྟ་ཙམ་མེད་པར་ལོ་ལྟར་རེ་བཞིན་ལི་ཐང་མི་མང་འབོར་ཆེན་དུ་འདྲ་འདུ་འཛོམས་ཀྱིས་སྲུང་བརྩི་གནང་གི་ཡོད་པའི་སྐོར་དང་། ད་ལོ་གི་སྲུང་བརྩི་འདི་གི་ཐོག་རྒྱ་གི་ཕྱོགས་ནས་དམ་དྲག་བྱས་ཡོད་མེད་སྐོར་གྱི་གནས་ཚུལ་གོ་རྒྱུ་མེད་པའི་ཐད་གསུངས་ཏེ། བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུ་ཡ་འདི་ཚོ་དེ་ཚང་མ་ལོ་དེ་ད་ལོ་གཅིག་པུ་མིན་པ་བྱས་ནས་ལོ་ནས་ལོ་བསྟུད་ནས་བྱས་ནས་ལས་ཀ་བྱེད་བསྡད་ཀྱི་འདུག། དེ་ཡང་ད་ལྟ་ས་གནས་འདི་མགོ་ལོག་ལི་ཐང་མགོ་ལོག་གི་ཁྱབ་ཁོངས་བྱས་བྱས། ལི་ཐང་མགོ་ལོག་ནང་ལོགས་རེད། ད་མགོ་ལོག་བྱས། སྤྱིར་བཏང་ལི་ཐང་མགོ་ལོག་ལ་ཡང་མི་ཕོན་ཆེན་པོ་ཞེ་པོ་ཅིག་ཡོད་པ། ད་ལན་ཡིན་ན་ཡང་མི་མང་པོ་ཞེ་པོ་ཅིག་ཕོན་ཆེན་པོ་འདུ་འཛོམས་བྱུང་ཡོད་པའི་གནས་སྟངས་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་ལ། འོ་འདི་གཅིག་བྱས། སྔས་མ་ཡིན་ན་རྒྱ་མི་གིས་དམ་དྲག་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ད་ལོ་ནས་ལོ་བསྟུད་ནས་མི་མང་ད་རྒྱ་ཆེ་མང་ཚོགས་ཀྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་མཚོན་གྱི་ཡོད་པའི་གི་རྣམ་པ་ཐོག་ལ་ཡ་ལག་པ་འཆང་ཡ་དང་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་པའི་གི་མི་ཚང་མས་ཚོད་དཔག་དེ་བྱེད་ཀྱི་བསྡད་ཀྱི་འདུག། དེ་འདྲ་ཅིག་གི་ཐོག་ལ་ཡིན་པའི་བཟོ་འདྲ་བྱས་བྱས། ད་ལྟ་རྒྱ་མི་གིས་དེ་ཐོག་ལ་ཡ་དམ་དྲག་ཞེ་པོ་ཅིག་བྱས། ལག་པ་འཆང་ཡ་གི་གནས་ཚུལ་ཟེར་ད་ལྟ་གང་ཡང་མི་འདུག་ལ། དེ་ལྟར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་འཛིན་བཟུང་བྱས་ནས་ད་ལྟ་གི་བར་ཁོ་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་དང་གསེར་རྟ་གཙང་ཆབ་ཀྱི་གདུང་མཆོད་བྱེད་པའི་གི་ལས་འགུལ་སྤེལ་བ་ནི། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་རྫོང་ཁག་མང་པོ་གི་མི་སྣ་ཡོད་པ་བརྗོད་མེད་ལྟར། དཀར་མཛེས་ཁུལ་ཉག་ཆུ་རྫོང་ཁོངས་མགོ་ལོག་གི་ཡུལ་མི་རྣམས་ནས་ཀྱང་སྔ་ཕྱི་བར་གསུམ་དུ་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་གི་སྐོར་དང་འབྲེལ་ལས་འགུལ་ཁག་ནང་མཉམ་ཞུགས་བྱེད་མྱོང་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཀར་མཛེས་བ་བསོད་ནམས་དབང་འདུས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཧི་མ་ལ་ཡའི་རི་རྒྱུད་དུ་གངས་ཉིལ་བྱུང་སྟེ་ཉུང་མཐར་མི་གྲངས་29རྐྱེན་ལམ་དུ་ཤོར་བ་དང་མི་མང་པོ་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་འགའ། དེ་ཡང་བརྒྱུད་ལམ་ཁག་ཏུ་ཕྱི་ཚེས་15ཉིན་གནས་ཚུལ་སྤེལ་བར་གཞིགས་ན། བལ་ཡུལ་ཕྱོགས་སུ་ཆགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་གངས་རི་ཨ་ན་ཕར་ན་ཟེར་བར་གངས་ཉིལ་བྱུང་སྟེ། ཨི་ཟི་རེལ་དང་ཁ་ན་ཌ། འཇར་མན། ཧྥ་རན་སི། རྒྱ་གར། ཕོ་ལན་ཌི་སོགས་ནས་ཡིན་པའི་མི་བརྒྱད་ཀྱིས་གཙོས་བྱས་པའི་གངས་འཛེག་པ་དང་སྣེ་ཤན་པ། ས་གནས་ཀྱི་ཤུལ་རྫི་སོགས་ཉུང་མཐར་ཁྱོན་མི་གྲངས་29རྐྱེན་ལམ་དུ་ཤོར་བ་དང་མི་གྲངས་15ལ་རྨས་སྐྱོན་ཕོག་ཡོད་པ་མ་ཟད། གཞན་མི་གྲངས་མང་པོ་ཞིག་གར་སོང་ཆ་མེད་དུ་གྱུར་ཡོད། ད་ལྟའི་ཆར་བལ་ཡུལ་གཞུང་ནས་ཐད་འཕུར་གནམ་གྲུ་གཉིས་ཆེད་གཏོང་གིས་མྱུར་སྐྱོབ་དང་བོར་བརླག་ཏུ་སོང་བ་རྣམས་འཚོལ་བཞིན་ཡོད་པ་རེད། མྱུར་སྐྱོབ་ནང་ཞུགས་པའི་ལས་བྱེད་པ་གཅིག་གིས་རྐྱེན་འདས་ཀྱི་གྲངས་འབོར་དེ་མུ་མཐུད་ནས་འཕར་རྒྱུ་རེད་ལ། འདི་ནི་ད་ལོའི་གངས་འཛེག་ཁྲོད་མི་རྐྱེན་འདས་ཀྱི་གྲངས་འབོར་མང་ཤོས་དེ་ཆགས་ཡོད་པ་དང་། སྤྱིར་བཏང་ཕྱི་ཟླ་10པ་ནི་གངས་འཛེག་གི་དུས་ཚོད་ཡག་ཤོས་ཤིག་ཡིན་ནའང་། འདས་པའི་ཉིན་གྲངས་གཉིས་ཀྱི་རིང་བལ་ཡུལ་དུ་ཆར་ཤུགས་ཆེན་པོ་བབས་པའི་རྐྱེན་གྱིས་དོན་རྐྱེན་དེ་བྱུང་བ་ཞིག་ཡིན་པར་བརྗོད་འདུག་ཕྱི་ཟླ་10པའི་ཚེས་14ཉིན་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་གི་གོ་སྒྲིག་འོག་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་རིའི་ལུ་ཛི་ན་ཡར་རྟེན་གཞི་བྱས་པའི་ཆུ་གཙང་ནང་ཛ་དྲག་ནད་པ་ལྟ་སྐྱོང་ཚོགས་པའི་སྨན་པ་དང་སྨན་ཞབས་པ། སྤྱི་ཚོགས་ཞབས་ཞུ་བ་རྣམས་ལ་ནང་ཆོས་ཀྱི་ཐོག་ནས་འཆི་བ་མི་རྟག་པ་དང་འཆི་ལ་ཉེ་བའི་མི་རྣམས་ལྟ་སྐྱོང་བྱེད་སྟངས་སྐོར་གསུང་བཤད་དང་དྲི་བ་དྲིས་ལན་གནང་སྐབས། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ད་རུང་ཨ་རིའི་ནིའུ་མེག་སི་ཀན་གྲོང་ཁྱེར་ཨ་བུ་ཀར་ཀེའི་ནང་གནས་པའི་སྨན་པ་ཆེད་མཁས་དང་དགེ་རྒན་སོགས་ལས་གྲུབ་པའི་སྡེ་ཚན་ཞིག་ལ་ཞལ་པར་ཐོག་ནས་ནང་ཆོས་དང་འབྲེལ་བའི་གསུང་བཤད་གནང་མི་ཁོངས་ནས་ཕྱི་ཚེས་11ཉིན་འཕགས་ལམ་ཡན་ལག་བརྒྱད་དང་དེ་འབྲེལ་གྱི་སྐོར་མང་པོ་གསུངས་ཡོད་ལུགས་གསུང་ཆོས་ཞུ་མཁན་ཞིག་ནས་ངོ་སྤྲོད་གནང་གི། འཛམ་གླིང་ཡུ་གུར་ལྷན་ཚོགས་ནས་རྒྱ་ནག་གཞུང་གིས་ཡུ་གུར་བ་ཚོའི་ཐོག་སྡང་ཟུག་གི་བྱ་སྤྱོད་སྤེལ་བཞིན་པ་དེར་ངོ་རྒོལ་དང་སྲོག་ཐོག་གི་ཉེས་ཆད་མུ་མཐུད་འགེལ་བཞིན་པར་སྐྱོན་བརྗོད་བྱས་འགི། དེ་ཡང་བཙན་བྱོལ་ནང་ཡོད་པའི་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གཞུང་ནས་ལོ་འདིའི་ནང་ཡུ་གུར་བར་སྲོག་ཐོག་གི་ཉེས་ཆད་མུ་མཐུད་ནས་འགེལ་ཡོད་པར་ངོ་རྒོལ་ཡོད་ཅེས་དང་། ཉིན་ཤས་གོང་ཡུ་གུར་བ་12ལ་སྲོག་ཐོག་གི་ཁྲིམས་ཆད་བཀལ་བར་སྐྱོན་བརྗོད་བྱས་ཡོད་ལུགས་བཀོད་ཡོད་པ་རེད། དེ་དང་ཕྱོགས་མཚུངས་སྤྱི་བསྒྲགས་དེའི་ནང་རྒྱ་ནག་གཞུང་ནས་ཉེན་རྟོག་པ་དང་སྲུང་སྐྱོབ་མི་སྣ་ཚོས་ཡུ་གུར་བ་ཚོའི་ཐོག་གོ་སྐབས་ནམ་བྱུང་ལ་དྲག་གནོན་བྱེད་ཀྱི་ཡོད་པ་དང་། ཡུ་གུར་མང་ཚོགས་དང་འཐབ་རྩོད་པ་ཚང་མ་འཇིགས་སྐུལ་དྲག་སྤྱོད་པར་ངོས་འཛིན་དང་། མི་མང་དཀྱུས་མ་ཚོར་མཐུན་འགྱུར་བྱེད་མཁན་ཡིན་པར་ངོས་འཛིན་བྱས་ནས། གང་ལྟར་དབྱེ་འབྱེད་རྩ་བ་ནས་མེད་པར་ཡུ་གུར་མི་རིགས་ཚོར་དམིགས་བསལ་སྡང་ཟུག་བྱེད་པའི་སྲིད་ཇུས་ལག་ལེན་བསྟར་གྱི་ཡོད་ལུགས་སྐྱོན་བརྗོད་བྱས་ཡོད་པ་རེད། ལོ་འདིའི་ཟླ་བ་དྲུག་པ་ནས་ད་བར་ཡུ་གུར་མི་རིགས་40ཙམ་ལ་སྲོག་ཐོག་གི་ཉེས་ཆད་བཀལ་ཡོད་པ་དང་། ཉེ་ཆར་སྲོག་ཐོག་གཏོང་རྒྱུའི་གསལ་བསྒྲགས་བྱས་པའི་མི་12དེ་དག་ནི་ལོ་འདིའི་ཟླ་བ་བདུན་པའི་ནང་ཤ་ཆིའམ་ཡར་ཀི་ལན་ཞེས་པའི་མངའ་ཁུལ་གྱི་ཉེན་རྟོག་ལས་ཁུངས་དང་གཞུང་གི་ལས་ཁུངས་ཁག་ཅིག་ལ་འཇིགས་སྐུལ་གྱི་ལས་འགུལ་སྤེལ་མཁན་ཡིན་པའི་ཉེས་འཛུགས་ཀྱི་ཁྲིམས་ཆད་བཅད་པ་ཞིག་ཡིན་པ་རེད། སྤྱིར་བཏང་རྒྱ་ནག་གཞུང་ནས་ཤར་ཏུར་ཀི་སི་ཐན་གྱི་ཁ་ཆེའི་ཡུ་གུར་མི་རིགས་ཁག་ཅིག་ནས་འཇིགས་སྐུལ་གྱི་ལས་འགུལ་སྤེལ་གྱི་ཡོད་ལུགས་ཉེས་འཛུགས་བྱེད་ཀྱི་ཡོད་པ་དང་། ཡང་ཕྱོགས་གཞན་ཞིག་ནས་ཡུ་གུར་མི་རིགས་ཚོས་རྒྱ་ནག་གཞུང་ནས་གྲངས་ཉུང་ཡུ་གུར་མི་རིགས་ཚོའི་ཆོས་དང་རིག་གཞུང་ལ་བརྩི་མེད་རྡོག་རོལ་གཏོང་གི་ཡོད་ལུགས་སྐྱོན་བརྗོད་ཀྱི་འཐབ་རྩོད་བྱེད་པའི་ལས་འགུལ་ཞིག་ཡིན་ལུགས་བཤད་ཡོད་པ་རེད། ཐེ་ཝན་གཞུང་གིས་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་ཞིག་གི་ནང་གོ་མཚོན་ལྡན་པའི་དམག་གྲུ་གཏན་འཇགས་འཇོག་རྒྱུའི་བསམ་གཞིག་བྱེད་བཞིན་ཡོད་པ་ཐེ་ཝན་གཞུང་འབྲེལ་དཔོན་རིགས་ཤིག་གིས་བརྗོད་འགི། ཐེ་ཝན་གྱི་འཆར་གཞི་འདིར་རྒྱ་ནག་དང་ཝེ་ཏི་ནམ་གཉིས་ཀས་ཁྲིམས་འགལ་གྱི་བྱ་སྤྱོད་ཡིན་པར་སྐྱོན་བརྗོད་བྱེད་འགོ་བཙུགས་ཡོད་པ་དང་། ལྷོ་རྒྱ་ནག་རྒྱ་མཚོའི་ནང་གི་མཚོ་གླིང་གི་བདག་དབང་ལ་རྩོད་གཞི་ཇེ་ཆེར་འགྲོ་སྲིད་རྒྱུར་གནས་སྟངས་དབྱེ་ཞིབ་ཚོས་ཚོད་དཔག་བྱེད་བཞིན་ཡོད་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་ཡོངས་རྫོགས་རྒྱ་ནག་ལ་བདག་དབང་ཡོད་པར་འཇོག་བཞིན་པ་དང་། སྔ་ལོར་རྡོ་སྣུམ་སྔོག་འདོན་གྱི་ཡོ་བྱད་དབོར་འདྲེན་བྱས་པའི་གནས་སྟངས་བྱུང་རྗེས། ཨ་མི་རི་ཀས་དོ་ནན་གྱི་ཐོག་ནས་གནས་ཚུལ་འཕེལ་རྒྱས་ལ་ལྟ་ཞིབ་བྱེད་འགོ་བཙུགས་ཡོད་པ་རེད། མ་ལེ་ཤི་ཡ་དང་ཧྥི་ལི་པིན། ཝེ་ཏི་ནམ་སོགས་ནས་ཀྱང་མཚོ་གླིང་འགའ་རེ་བདག་དབང་ཡོད་ལུགས་འཇོག་བཞིན་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་མཚོ་འོག་གྲུ་ཁ་བཟོ་སྐྲུན་བྱ་ཐུབ་སའི་མཚོ་གླིང་གཅིག་རང་ཡོད་པ་དེ་ནི། ཨི་ཏུ་ཨ་པའམ་ཐའེ་པིན་ཟེར་བ་དེ་ཡིན་ཞིང་། འདི་ནི་ཐེ་ཝན་གྱི་མཚོ་དམག་སྲུང་སྐྱོབ་ཁང་གི་འཛིན་སྐྱོང་འོག་ཡོད་པ་རེད། ཐེ་ཝན་མཚོ་ཁོངས་སྲུང་སྐྱོབ་ལས་དོན་ཁང་གི་འབྲེལ་མཐུད་སྤྱི་ཁྱབ་པས་གོ་མཚོན་ལྡན་པའི་དམག་གྲུ་གཏན་འཇགས་བྱ་རྒྱུའི་འཆར་གཞི་དགོས་པ་ནི། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་མངའ་དབང་རང་དབང་གསལ་བསྒྲགས་བྱེད་ཆེད་དང་། ཐའེ་པིན་མཚོ་གླིང་ཉེ་འགྲམ་གྱི་ང་ཚོའི་ས་ཁུལ་ཁག་སྲུང་སྐྱོབ་བྱེད་ཆེད་ཡིན་པར་གསུངས་གི། རྒྱ་ནག་མི་སེར་རྒྱལ་ཁབ་ཟེར་བ་དེ་ནི་ཐའེ་ཝན་གཞུང་འབྲེལ་གྱི་དངོས་མིང་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་དེ་རིང་གི་དྲ་བརྙན་གསར་འགྱུར་ཁག་བཤད་ཚར་ལེ་ཡིན། གཟའ་འཁོར་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།